ང་ལས་རིམ་གཙོ་སྐྱོང་ང་ཕུན་ཚོགས་ཚེ་རིང་ཡིན། བུད་མེད་ཀྱི་ཤེས་ཡོན་སློབ་གསོ་དང་ནུས་སྟོབས་གོང་འཕེལ་གཏང་རྒྱུ་ཟེར་བ་དེ་ནི་གལ་འགངས་ཤིན་ཏུ་ཆེན་པོ་ཡིན་པ་རེད། བུད་མེད་ལ་ཤེས་ཡོན་ཡག་པོ་སྤྲད་པ་དང་བུད་མེད་ཀྱི་ནུས་སྟོབས་གོང་མཐོར་བཏང་པ་ཡིན་ན། དེས་སྤྱི་ཚོགས་ཁྱོན་ཡོངས་ལ་ཡར་རྒྱས་འགྲོ་རྒྱུར་ཕན་ཐོགས་དགེ་མཚན་ཡོད་པ། ཡར་ཐོན་ཅན་གྱི་རྒྱལ་ཁབ་ཚོའི་བུད་མེད་ཚོ་ནས་ཤེས་རྟོགས་ཐུབ་པ་ཞིག་རེད་བསམ་གྱི་འདུག། བཙན་བྱོལ་དུ་ཡོད་པའི་བུད་མེད་ན་གཞོན་ཚོར་ཨ་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་སྒྲིག་འཛུགས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་སྐྱེས་པ་དང་འདྲ་མཉམ་གྱི་གོ་སྐབས་ཤིག་ཡོད་རེད། ད་དུང་ཡང་བཙན་བྱོལ་སྒྲིག་འཛུགས་ཀྱིས་ཉེ་ལམ་ལོ་ཤས་ཀྱི་གོང་དུ་བོད་མིའི་གཞིས་ཆགས་ཁག་དགུའི་ནང་ལ་ཞིབ་འཇུག་གནང་པའི་སྐབས་ལ་བུད་མེད་23%ཙམ་ད་དུང་ཡང་ཡིག་རྨོངས་ཡིན་པའི་གནས་ཚུལ་མཁྱེན་རྟོགས་བྱུང་ཡོད་འདུག། དེ་རིང་གི་བུད་མེད་ཀྱི་ལས་རིམ་གྱི་ནང་ལ་ཨ་ནི་བུད་མེད་ཀྱི་ནུས་སྟོབས་གོང་མཐོར་གཏང་རྒྱུའི་སྐོར་ལ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལ་རྟེན་གཞི་བྱས་པའི་བོད་ཀྱི་ཐེབས་རྩའི་དབུ་འཛིན་བཀའ་ཟུར་བློ་བཟང་སྙན་གྲགས་རྫ་ཡུལ་ལགས་དང་ལྷན་དུ་བཀའ་མོལ་ཁག་ཅིག་ཞུ་གི་ཡིན། སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་སྐུ་ངོ་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གཏང་རྒྱུ་ཟེར་ཡ་དེ་གལ་འགངས་ཆེན་པོ་ཞེ་པོ་ཅིག་རེད། བུད་མེད་ཚོའི་ཨ་ནི་ཤེས་ཡོན་སློབ་གསོ་ཡར་རྒྱས་གོང་མཐོར་གཏང་རྒྱུ་དང་ད་ག་ནང་བཞིན་ནུས་སྟོབས་གོང་མཐོར་གཏང་རྒྱུ་ཟེར་དེ་གལ་འགངས་ཆེ་ལོས་ཅིག་ལ་བརྩིས་གནང་གི་ཡོད་པ་ཡིན་ན། ད་འདི་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག། བོད་ཀྱི་ཐེབས་རྩའི་ངོས་ནས་སྤྱིར་བཏང་ད་བཙན་བྱོལ་བོད་མི་གཞི་རིམ་མང་ཚོགས་ཀྱི་ཅིག་ད་ནུས་སྟོབས་གོང་འཕེལ་བཏང་ཡ་རེད། དེའི་ནང་ནས་ཨ་ནི་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མཉམ་དུ་ཨ་ནི་ཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་དགོས་མཁོ་སྒྲུབ་ཡ་གི་ཐོག་ལ་ང་ཚོ་ད་ལས་འཆར་མང་པོ་ཞིག་བརྩམས་བསྡད་ཀྱི་ཡོད་རེད། ལས་འཆར་དེ་ཚོའི་ནང་ནས་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་གྲོགས་མོ་ཟེར་མཁན་ཅིག་ཡོད་རེད། ད་དེ་འདས་པའི་ལོ་གཉིས་ནང་ལ་ཡ་ཨ་ནི་གྲོགས་མོ་ཚོགས་པ་དང་ང་ཚོ་ལྷན་དུ་ཨ་ནི་ག་སོགས་ཅིག་ད་བུད་མེད་ནུས་སྟོབས་སྤེལ་ཡ་གི་ཐོག་ལ་ཡ་ལས་འཆར་ཁག་ག་ལ་གང་འཚམ་ཞིག་ཏུ་སོང་སྤེལ་ཐུབ་པ་བྱུང་སོང་། སྤྱིར་བཏང་ཅིག་ད་བུད་མེད་ཀྱི་ནུས་སྟོབས་གོང་འཕེལ་བཏང་ཟེར་དུས་སྒང་ལ་ཡ་སྡེ་ཚན་ཁག་ཁ་ཤས་ཆགས་ཡོད་རེད་བསམ་གྱི་འདུག། ད་དེའི་ནང་ནས་ཅིག་བོད་ཀྱི་ཐེབས་རྩའི་ངོས་ནས་རྒྱབ་སྐྱོར་ཞུ་ས་དེ་བུད་མེད་ཀྱི་ཤེས་ཡོན་གོང་འཕེལ་བཏང་ཡ་རེད། དེ་ག་ནང་བཞིན་བུད་མེད་ཀྱི་འཕྲོད་བསྟེན་ལྟ་རྟོག་བྱེད་ཡ་རེད། དེ་དང་མཉམ་དུ་བུད་མེད་སྲུང་སྐྱོབ་ཟེར། ད་བུད་མེད་སྲུང་སྐྱོབ་ཟེར་དེ་གནད་འགག་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། བུད་མེད་ཚོ་ལ་ཡ་སྤྱིར་བཏང་ད་སྤྱི་ཚོགས་མང་པོ་ཅིག་ནང་ལོགས་ལ་ཡ་ཅིག་སྐྱེས་པའི་གི་བརྙས་བཅོས་བཤད་ཡ་དང་ཡང་མིན་ན་བཙན་གཡེམ་གྱི་གནས་ཚུལ་དེ་འདྲ་ཡོང་གི་ཡོད་པ། ད་དེ་ཚོ་སྔོན་འགོག་ཆེད་དུ་ཨ་ནི་བུད་མེད་ཀྱི་ཚོ་ལ་ཡ་སློབ་སྦྱོང་སྤྲད་ཡ་དང་གོ་རྟོགས་སྤེལ་ཡ་དང་ནུས་སྟོབས་སྤེལ་ཡ་གི་དེ་འདྲའི་གི་ད་ལས་འཆར་ཅིག་མང་ཙམ་བང་བསྒྲིགས་བསྡད་ཀྱི་ཡོད། ལགས་སོ། ཨ་ནི་སྐུ་ངོ་བོད་ཀྱི་ཨ་ནི་བུད་མེད་ཚོའི་ནུས་སྟོབས་གོང་མཐོར་གཏང་དགོས་ཡ་ཟེར་དུས་ག་རེ་ཟེར་གྱི་ཡོད་པ་ཡིན་ན། དཔེར་ན་བུད་མེད་ཚོས་སྐྱེས་པ་ཚོ་ག་རེ་བྱས་པ་ནང་བཞིན་བྱེད་དགོས་པར་གོ་གི་ཡོད་པ་ཡིན་ན། ཡང་ན་མེད་ན་ཨ་ནི་བུད་མེད་ཚོས་སོ་སོའི་ངོས་ཕྱོགས་ནས་ག་རེ་བྱེད་ཐུབ་ཀྱི་ཡོད་པའི་ནུས་པ་དེ་གོང་མཐོར་གཏང་དགོས་ཡ་དེ་ལ་གོ་གི་ཡོད་པ་ཡིན་ན། ལགས་རེད། ད་སྤྱིར་བཏང་མི་སྐྱེས་པ་ཞིག་ཡིན་པ་ཡིན་ནའི་རེད། བུད་མེད་ཞིག་ཡིན་པ་ཡིན་ནའི་རེད། མི་གང་ཟག་ག་འདྲ་ཞིག་ཡིན་པ་ཡིན་ནའི་སོ་སོའི་གི་ནུས་སྟོབས་གང་ཡོད་པ་དེ་ཨ་ནི་ཆ་ཚང་བ་ཞིག་སྟོན་ཐུབ་པའི་ཆེད་དུ་མ་གཏོགས་གཅིག་ལས་གཅིག་དྲག་ག་ཡོད་ཟེར་ཡ་དང་གཅིག་ལས་གཅིག་ཡག་ག་དགོས་ཀྱི་ཡོད་ཟེར་གནས་ཚུལ་དེ་མ་རེད། སོང་ཙང་སྤྱིར་བཏང་སྤྱི་ཚོགས་ག་འདྲ་ཞིག་ཡིན་པ་ཡིན་ནའི་ཅིག་ལྷག་པར་དུ་ཅིག་ད་ག་སོ་རེད། ཡར་རྒྱས་འགྲོ་བཞིན་པའི་སྤྱི་ཚོགས་ཤིག་ཡིན་པ་ཡིན་ན་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་བུད་མེད་ཀྱི་འདྲ་མཉམ་དང་བུད་མེད་ཀྱི་ཐོབ་ཐང་ལ་ཡ་རང་བཞིན་གྱི་དཀའ་ངལ་ཕྲན་བུ་ཅིག་ཡོད་པ་ཅིག་ད་ཚོར་བསྡད་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་བལྟས་པའི་སྐབས་ལ་ཡ་བུད་མེད་ཟེར་དུས་སྐབས་ལ་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་བལྟས་པ་ཡིན་ན་དངོས་གནས་ཅིག་བཅའ་ཁྲིམས་རིན་པོ་ཆེ་གི་གཞི་རིམ་གྱི་ཐོབ་ཐང་ཡོངས་རྫོགས་ཨ་ནི་འདྲ་མཉམ་སྤྲད་ཡོད་པ་སོང་ཙང་གཅིག་གིས་གཅིག་གི་འོག་ལ་ཡ་མེད་པའི་རྣམ་པ་ཅིག་ཡོད་རེད། དེ་ལས་ཡིན་ན་ཡང་ད་དུང་ཡིན་པ་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕར་འདུག་བལྟས་པའི་སྐབས་ལ་ཡ་ཅིག་དངོས་གནས་ཕ་མ་ཅིག་ནང་ལ་ཡ་ཨ་ནི་བུད་མེད་གསུམ་བཞི་ཡོད་པ་ཡིན་ན་ཨ་ནི་ཅིག་ཕ་མ་ཉམ་ཐག་ཅིག་ཡིན་པའི་རྐྱེན་གྱིས་ཨ་ནི་བུད་མེད་ཚོ་མཐོ་རིམ་སློབ་གྲྭ་ཁག་ལ་སློབ་སྦྱོང་བཏང་གོ་སྐབས་སྤྲད་མ་ཐུབ་པའི་དེ་འདྲའི་གནས་ཚུལ་འདི་ཡོང་བསྡད་ཀྱི་ཡོད་རེད། སོང་ཙང་ད་དེའི་གི་ཆེད་དུ་ངས་གོང་དུ་ཞུས་པ་ནང་བཞིན་རེད། བོད་ཀྱི་ཐེབས་རྩའི་ངོས་ནས་དམིགས་བསལ་གྱི་བུད་མེད་རང་གི་ཆེད་དུ་ཨ་ནི་སློབ་ཡོན་གྱི་ལས་འཆར་ཁག་གཉིས་བརྩམས་ཡོད་རེད། ང་བཙན་བྱོལ་སྤྱི་ཚོགས་ནང་གཅིག་དང་བོད་ནང་དུ་གཅིག་བརྩམས་བསྡད་ཡོད། ད་དེའི་ནང་ནས་ད་ད་ལྟ་2019ལོ་ལ་ཡ་བཙན་བྱོལ་ནང་ཡོད་བུད་མེད་17ལ་ཡ་ང་ཚོའི་གི་སློབ་ཡོན་ཕུལ་བྱས། དེ་ཡང་བུད་མེད་17འདི་ཡང་ཨ་ནི་ཕ་མ་ཉམ་ཐག་ཡིན་བསྡད་པ། ཨ་ནི་མཐོ་རིམ་སློབ་གྲྭ་ལ་འགྲོ་བའི་སྐབས་དེ་ཡང་དངོས་གནས་དཔལ་འབྱོར་གྱི་མ་འདང་བའི་དཀའ་ངལ་འཕྲད་བསྡད་པ་དེ་འདྲའི་ལ་ཡང་ང་ཚོ་རྒྱབ་སྐྱོར་ཞུ་གི་ཡོད། དེ་དེ་བཞིན་གྱི་བོད་ནང་ལ་ཡིན་པ་ཡིན་ན་ང་ཚོ་བུད་མེད་15ལ་ཡ་འདུག་རྒྱབ་སྐྱོར་ཞུ་གི་སོང་ཙང་ཁྱོན་བསྡོམས་ནས་བུད་མེད་23ལ་2019ལོ་ལ་ང་ཚོ་ཨ་ལས་དངུལ་འབོར་གཅིག་པོ་གཅིག་བསམ་བློ་བཏང་བྱས་ཤེས་ཡོན་གྱི་ཐོག་ལ་ཡ་ཞུ་གི་དང་ཤེས་ཡོན་ཐོག་ལ་ཡ་འགྲོ་སོང་བཏང་པ་དེ་ག་རང་ཨ་ནི་ཧ་ལམ་ཅིག་ད་རྒྱ་སྒོར་མོ་བརྩིས་པ་ཡིན་ན་ས་ཡ་5ལྷག་ཙམ་དུ་ཆགས་བསྡད་ཡོད་རེད། ཨ་ནི་དེ་དང་མཉམ་དུ་ད་ལྟ་བོད་ཀྱི་ཐེབས་རྩའི་ངོས་ནས་ཤེས་ཡོན་གྱི་སློབ་ཡོན་ལས་འཆར་ཁག་ད་དུང་གཉིས་ཡོད་རེད། གཅིག་དེ་ད་ལྟ་རྒྱ་གར་ནང་ལ་ཡ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་དང་ ཟུང་འབྲེལ་གྱི་ཐོག་ནས་རིགས་གཅིག་རྐང་འཛིན་གྱི་སློབ་ཡོན་ང་ཚོ་འདུག་ཞུས་པ་རེད། ད་ད་ལྟ་རིགས་གཅིག་རྐང་འཛིན་གྱི་སློབ་ཡོན་སྤྲད་བསྡད་སའི་རྒྱ་གར་ནང་ལ་ཡ་སྤུ་གུ་23ཡོད་པའི་ནང་ནས་ཨ་ནི་སྤུ་གུ་དགུ་ཅིག་ཡང་བུད་མེད་ཆགས་བསྡད་ཀྱི་ཡོད་རེད། དེ་དེ་བཞིན་གྱི་ང་ཚོ་བལ་ཡུལ་ནང་ལ་ནས་ཡང་རིགས་གཅིག་རྐང་འཛིན་གྱི་ཤེས་ཡོན་སློབ་ཡོན་ལས་འཆར་ཞིག་སྤེལ་བསྡད་ཀྱི་ཡོད་རེད། དེའི་ནང་ལ་ཡང་ང་ཚོ་སྤུ་གུ་བདུན་ཡོད་པའི་ནང་ནས་བཞི་དེ་བུད་མེད་ཆགས་ཀྱི་འདུག་སོང་ཙང་ཁྱོན་བསྡོམས་ནས་2019ལོ་གཅིག་པོ་བལྟས་པ་ཡིན་ནའི་ཨ་ནི་མཐོ་རིམ་སློབ་གྲྭ་ཁག་ནང་ལོགས་ལ་ཡ་ཨ་ནི་བུད་མེད་ཀྱི་སློབ་སྦྱོང་གི་ཆེད་དུ་བོད་ཀྱི་ཐེབས་རྩའི་ངོས་ནས་ཞེ་པོ་ཅིག་ང་ཚོས་འབད་བརྩོན་ཞུས་བསྡད་པ་ཆགས་བསྡད་ཀྱི་ཡོད། ལགས་སོ། སྐུ་ངོ། ཨ་ནི་ད་ལྟ་ང་རང་ཚོ་བོད་ཀྱི་ཐེབས་རྩ་ཁང་གིས་ཨ་ནི་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཚོ་ལ་རོགས་རམ་མུ་མཐུད་ནས་གནང་གི་ཡོད་ས་རེད། ཨ་ནི་རྣམ་པ་ཚོས་ཨ་ནི་བུད་མེད་ཀྱི་ནུས་སྟོབས་གོང་མཐོར་བཏང་ཡ་ཟེར་དུས་ཨ་ནི་ག་རེ་ཟེར་དགོས་རེད། འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་ཡོད་པ་ཅིག་ལ་ཟེར་གྱི་ཡོད་པ་ཡིན་ན། ཡང་བུད་མེད་ཀྱི་ཐོབ་ཐང་དེ་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་མེད་པ་ཅིག་ལ་ཟེར་གྱི་ཡོད་པ་ཡིན་ན། སྤྱིར་བཏང་གཞི་རིམ་གྱི་འགྲོ་བ་མིའི་ཐོབ་ཐང་ཟེར་ཡ་འདི་ཅིག་བུད་མེད་དང་སྐྱེས་པ་ལ་ཡང་དབྱེ་བ་བཅད་མེད་པའི་ཐོག་ནས་ཆ་ཚང་ལ་ཡང་ཅིག་འདྲ་མཉམ་གྱི་ཐོབ་ཐང་ཞིག་དགོས་ཀྱི་ཡོད་པ་འདི་མཚོན་བསྡད་ཀྱི་ཡོད་རེད། ངས་གོང་དུ་ཞུས་པའི་ནང་བཞིན་ཅིག་འགྲོ་བ་མིའི་ཐོབ་ཐང་འདི་ཡང་བུད་མེད་ལ་འགྲོ་བ་མིའི་ཐོབ་ཐང་ཁག་ཁག་ཅིག་དང་སྐྱེས་པ་ལ་འགྲོ་བ་མིའི་ཐོབ་ཐང་ཁག་ཁག་ཟེར་ཅིག་ཟེར་གྱི་ཡོད་མ་རེད། དེ་ཡིན་ནའི་འགྲོ་བ་མིའི་ཐོབ་ཐང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་ལ་ཕབ་པའི་གི་ཡོངས་ཁྱབ་གསལ་བསྒྲགས་ནང་ལ་གང་ཡོད་པ་དེ་ང་རང་ཚོ་བཙན་བྱོལ་བོད་མིའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ཐོབ་ཐང་དེ་འདྲ་མཉམ་ཆ་ཚང་ཞིག་ཐོབ་བསྡད་ཀྱི་ཡོད་རེད། ཡིན་ནའི་འདི་ཞུས་པ་དང་མཉམ་དུ་ཨ་ནི་ཐོབ་ཐང་འདྲ་མཉམ་ཅིག་ཁྲིམས་ཐོག་ནས་ཐོབ་ཀྱི་ཡོད་རེད། དེ་ལས་ཡིན་ནའི་དངོས་སུ་སྤྱི་ཚོགས་ནང་ལོགས་ལ་མར་ཕྱིན་པའི་སྐབས་ལ་ཡ་ཐོབ་ཐང་འདི་ཆ་ཚང་ལོངས་སུ་སྤྱོད་མ་ཐུབ་པའི་གི་དཀའ་ངལ་དེ་འདྲ་ཡོང་དང་ཡོང་བཞིན་པ་ཅིག་རེད། ངས་ད་ལྟ་གོང་དུ་ཞུས་པའི་ནང་བཞིན་དཔེར་ན་ཆ་བཞག་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟའི་བོད་ཀྱི་ཐེབས་རྩ་དང་ཨ་ནི་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་གྲོགས་མོ་ཟུང་འབྲེལ་གྱི་ཐོག་ནས་འདས་པའི་ལོ་གཉིས་ནང་ལོགས་ལ་ང་ཚོ་ག་རེ་བྱས་པ་ཞུས་པ་ཡིན་ན། དཔེ་མཚོན་ཅིག་ཞུས་པ་ཡིན་ན། ཐོག་མ་དེ་ལ་ཡ་ད་ང་ཚོ་སྤྱི་ཚོགས་ཀྱི་ལྷག་པར་དུ་བུད་མེད་ཀྱི་ནུས་སྟོབས་གོང་འཕེལ་བཏང་ཡ་ལ་ཡ་དགོས་མཁོ་ག་རེ་རེད། དེ་ཐོག་ལ་ཡ་ཉམས་ཞིབ་ཅིག་གནང་དགོས་ཡོད་རེད། ཉམས་ཞིབ་མ་བྱས་པ་ལ་ཡ་ཨ་ནི་སོ་སོའི་ཚོད་དཔག་ཅིག་བྱས་བྱས་ཨོ་སྤྱི་ཚོགས་ནང་ལ་བུད་མེད་ལ་ཡ་དེ་འདྲས་ཅིག་དགོས་ཀྱི་ཡོད་ས་རེད་ད་ཟེར་བྱས་ལས་འཆར་ཅིག་སྤེལ་ན་འགྲིག་གི་ཡོད་མ་རེད། སོང་ཙང་ང་ཚོ་ཉམས་ཞིབ་བྱེད་པའི་སྐབས་ལ་ཉམས་ཞིབ་ཀྱི་གྲུབ་འབྲས་དང་ག་རེ་ཐོན་པ་རེད་ཞུས་པ་ཡིན་ན། བུད་མེད་ལྷག་པར་དུ་བྱིས་པ་བུད་མེད་སློབ་གྲྭ་ཁག་ནང་འགྲོ་བཞིན་པའི་གི་ཨ་ནི་ཅིག་སློབ་ཕྲུག་ཚོ་ལ་ཞིབ་འཇུག་བྱེད་པའི་སྐབས་ལ་སློབ་ཕྲུག་ཁ་སང་སློབ་གྲྭ་ཁག་དྲུག་ལ་ཡང་ཞིབ་འཇུག་བྱེད་ཐུབ་བྱུང་བ་རེད། དེའི་ནང་ནས་ཨ་ནི་ཅིག་གི་མཉམ་ཞུགས་གནང་མཁན་གྱི་བྱིས་པ་401བྱུང་བ་དེའི་ནང་ལོགས་ལ་ཡ་དངོས་གནས་ཧ་ལམ་ཅིག་20%ལྷག་ཅིག་གིས་ཅིག་གི་ག་ཟེར་རེད། བུད་མེད་ལ་ཡ་ཨ་ནི་བརྙས་བཅོས་དང་བུད་མེད་ལ་ཡ་ཅིག་བཙན་གཡེམ་གྱི་ཉེན་ཁ་ཡོད་བསྡད་པ་དེ་འདྲའི་གི་ག་ཟེར་རེད། ཅིག་ད་བསམ་ཚུལ་ཤུགས་ཆེན་པོ་ཡོད་བསྡད་པ་ཆགས་བསྡད་ཡོད་རེད། སོང་ཙང་དེ་ཡོད་པ་ཤེས་པའི་གི་ཐོག་ནས་ད་དེའི་སྔོན་འགོག་གི་ཚུལ་དུ་ང་ཚོ་ཐབས་ལམ་ག་རེ་འཚོལ་དགོས་ཀྱི་ཡོད་རེད། ཟབ་སྦྱོང་གི་རྣམ་པ་ག་འདྲ་ཅིག་ལ་ཡ་སྤྲད་དགོས་ཀྱི་ཡོད་རེད། སོང་ཙང་དེའི་ཐོག་ནས་ད་ད་ལྟ་སློབ་གྲྭ་ཁག་དགུ་ཙམ་ལ་ཡ་ཨ་ནི་གྲོགས་མོ་ཚོགས་པའི་གི་ཟབ་སྦྱོང་འདུག་སྤྲད་བྱས་སྤུ་གུ་800ལྷག་ཙམ་ལ་ཡ་ཕན་ཐོགས་ཆེན་པོ་ཅིག་བྱུང་བསྡད་ཀྱི་ཡོད་རེད། སོང་ཙང་དེའི་གི་ཐོག་ནས་ང་ཚོའི་རེ་བ་ལ་ཡ་ཨ་ནི་ཅིག་གི་བུད་མེད་ལ་ཡ་ད་བརྙས་བཅོས་དང་བཙན་གཡེམ་དང་དེ་འདྲའི་གི་ཨ་ནི་རིགས་མ་བྱུང་ཡ་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་དེ་འདྲའི་ཐོག་ལ་ང་ཚོ་འབད་བརྩོན་ཞུ་གི་ཡོད་ཞུ་ཡ་ཡིན། ལགས་སོ། ཨ་ནི་སྐུ་ངོ་། བོད་ཀྱི་བུད་མེད་ཀྱི་ཐོབ་ཐང་སྲུང་སྐྱོབ་གནང་ཡ་ལ་ཨ་ནི་བཙན་བྱོལ་སྒྲིག་འཛུགས་རང་དང་ད་ག་ནང་བཞིན་བུད་མེད་ཚོས་ག་རེ་ག་རེ་གནང་ཡ་ཡོད་པར་གཟིགས་ཀྱི་ཡོད་པ་ཡིན་ན། སྤྱིར་བཏང་ཅིག་ད་བུད་མེད་དེ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་དངོས་གནས་ཅིག་སྤྱི་ཚོགས་ཡར་རྒྱས་ཅིག་ད་འགྲོ་ཡ་ལ་ཡ་བུད་མེད་ཀྱི་རང་དབང་དང་བུད་མེད་ཀྱི་ཐོབ་ཐང་དང་བུད་མེད་ཀྱི་ནུས་སྟོབས་དེ་ད་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་པ་ཅིག་ད་བརྗོད་མི་དགོས་པ་ཅིག་རེད་བསམ་གྱི་འདུག་སོང་ཙང་དེ་ང་རང་ཚོའི་གི་ག་ཟེར་ཅིག་ད་ངས་གོང་དུ་ཞུས་པ་ནང་བཞིན་ཞིབ་འཇུག་ཡག་པོ་ཅིག་གནང་བྱས་ང་ཚོ་བཙན་བྱོལ་བོད་མི་སྤྱི་ཚོགས་ཀྱི་ཁྲོད་ལ་ཡིན་པ་ཡིན་ནའི་རེད། བོད་ནང་ལ་ཡོད་པའི་བུད་མེད་ཚོའི་གི་གནས་སྟངས་ཡིན་པ་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡ་ཞིབ་འཇུག་ཡག་པོ་ཅིག་བྱས་བྱས་ད་དེ་ཞིབ་འཇུག་བྱས་ཞུས་པའི་སྐབས་དེ་ཡ་ཅིག་རྒྱ་ནག་དམར་པོའི་གཞུང་གིས་ང་ཚོའི་བུད་མེད་ཀྱི་ཐོབ་ཐང་འཕྲོག་གི་འདུག་ཟེར་དེ་མ་ཡིན་པ། ད་དེ་ཁོ་རང་ཁོ་རང་ལ་གདོང་ལེན་བྱེད་སྟངས་ཁག་ཁག་ཅིག་ཡོད་རེད། རྩོད་ལེན་བྱེད་སྟངས་ཁག་ཁག་ཅིག་ཡོད་རེད། ཡིན་ད་ལྟ་ང་ཚོ་ག་རེ་ཞུ་དགོས་རེད་ཞུས་པ་ཡིན་ན། ང་རང་ཚོའི་བོད་མིའི་སྤྱི་ཚོགས་ཁྲོད་ལ་ཡ་ཨ་ནི་བུད་མེད་ཀྱི་ནུས་སྟོབས་གོང་འཕེལ་བཏང་ཡ་དེ་ཨ་ནི་ག་ཟེར་ཕྱོགས་ཚང་མ་ནས་ཤེས་ཡོན་གྱི་ཐོག་ནས་རེད་པས། འཕྲོད་བསྟེན་གྱི་ཐོག་ནས་རེད་པས། དེ་ག་ནང་བཞིན་ཅིག་ཐོབ་ཐང་གཞན་གྱི་ཐོག་ནས་རེད་པས། རེད་པ། དེ་ཚོའི་ཐོག་ལ་ཡ་ང་ཚོ་ཅིག་ཉམས་ཞིབ་ཞིག་གནང་ཐུབ་པ་ཡིན་ན་ཏན་ཏན་ངའི་བསམ་པ་ལ་ཡ་ཅིག་ག་ཟེར་རེད། ཕྱག་ལས་གནང་ཡ་ཏན་ཏན་མང་པོ་ཡོད་རེད་བསམ་གྱི་འདུག་ད་ད་ལྟ་ང་ཚོ་2019སྐད་ཤོག་2020ལོ་ལ་ཡིན་པ་ཡིན་ན་བོད་ཀྱི་ཐེབས་རྩའི་གི་བསམ་བློའི་འཆར་གཞི་ནང་གང་བྲིས་པའི་སྐབས་ལ་ཡ་ཏན་ཏན་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མཉམ་དུ་འབྲེལ་བ་ཞུས་བྱས་ཨ་ནི་བུད་མེད་ཀྱི་ནུས་སྟོབས་སྤེལ་བ་དང་མཉམ་དུ་ལས་འཆར་ནུས་སྟོབས་སྤེལ་ཡ་གི་ལས་འཆར་སྤེལ་བ་དང་མཉམ་དུ་ད་དུང་མུ་མཐུད་ནས་ཞིབ་འཇུག་བྱེད་བྱས། ཞིབ་འཇུག་དེ་ཡང་ཚད་མཐོ་མཐོ་བྱེད་བྱས། ད་ལྟ་ང་ཚོ་སློབ་གྲྭ་ཁག་དྲུག་ནང་ལོགས་ལ་ཞིབ་འཇུག་བྱེད་པ་རེད་དེ། ཡིན་ནའི་དེ་དང་མ་ཡིན་པའི་གི་ད་དུང་ཅིག་གི་སྤྱི་ཚོགས་ཀྱི་ག་སོགས་ཅིག་ད་སྒྲོམ་གཞི་མ་འདྲ་ཅིག་ནང་ལོགས་ལ་ཡ་ཨ་ནི་ཞིབ་འཇུག་བྱེད་ཅིང་དངོས་ཡོད་ཀྱི་ཨ་ནི་བུད་མེད་ཚོ་ལ་ཡ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ནུས་སྟོབས་གོང་འཕེལ་བཏང་ཡ་ལ་ཡ་གདོང་ལེན་ག་རེ་བྱེད་དགོས་ཀྱི་འདུག་སོང་ཙང་དེ་ཚོའི་ཞིབ་འཇུག་བྱེད་ཐུབ་པ་ཡིན་ན་དེ་གཞི་ལ་བཞག་པའི་གི་ཐོག་ནས་སྤྱི་ཚོགས་ནང་ལ་ཡ་ཨ་ནི་ལས་འགུལ་སྤེལ་ཐུབ་ཀྱི་རེད་བསམ་གྱི་ཡོད། ལགས་སོ། ཨ་ནི་སྐུ་ངོ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་ཨ་ནི་བུད་མེད་ཡིག་རྨོངས་བརྒྱ་ཆ་ག་ཚོད་ཙམ་ཡོད་པར་གཟིགས་ཀྱི་ཡོད་པ་ཡིན་ན། ད་ཅི་ཁྱེད་རང་གིས་བརྒྱ་ཆ་ཕལ་ཆེར་12་13་གསུངས་གནང་སོང་། ད་འདི་ངས་བརྗེད་མ་སོང་། ཡིན་ནའི་ད་འདི་ང་རང་ཐོས་པ་དང་ཏོག་ག་སོགས་ཧང་སང་ས་ར་བྱུང་སོང་། ང་ཚོ་མི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ལྷག་པར་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ད་འདས་པའི་དངོས་གནས་ཕྱི་ལོ་60་མ་ཟིན་ཙམ་གྱི་ནང་ལ་ཡ་ཤེས་ཡོན་གྱི་ཐོག་ལ་ང་ཚོ་གལ་ཆེ་ཤོས་བརྩིས་པ་རེད། ཤེས་ཡོན་དེའི་གི་ཐོག་ནས་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་སྐབས་རེ་ང་ཚོ་ངོམ་པའི་སྐབས་ལ་ཡ་ཧ་ལམ་ཅིག་ད་ཡིག་རྨོངས་པ་མེད་ཟེར་གི་གནས་སྟངས་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད་དེ། ལས་ཡིན་ན་ཡང་ཅིག་ད་བུད་མེད་བརྒྱ་ཆ་12་13་ཅིག་ཡིག་རྨོངས་པ་གི་གནས་སྟངས་ཡིན་པ་ཡིན་ན་ནི་དེ་ཞེ་པོ་ཅིག་ག་ཚོད་རེད་ཆེན་པོ་ཡིན་པ་ཅིག་ད་སོང་ཙང་དེ་འདྲ་ཡོད་པ་ཡིན་ན་དེ་ལ་དཔག་པའི་གི་ཡང་ང་ཚོ་ཐབས་ལམ་ལས་འཆར་ག་རེ་སྤེལ་དགོས་འདུག་ཐོག་ལ་དགོངས་པ་བཞེས་ནས་གསུང་གི་ཡོད། ལགས་སོ། ད་གིན་ངས་བརྒྱ་ཆ་13་ཞུ་ཡ་དེ་བོད་མིའི་གཞིས་ཆགས་ཁག་དགུའི་ནང་ལ་ཨ་ནི་བཙན་བྱོལ་སྒྲིག་འཛུགས་ཀྱིས་ཉམས་ཞིབ་གནང་ཡོད་ས་རེད། འདི་ལ་བལྟས་ཞིབ་འཇུག་འདི་ལ་བལྟས་ནས་ཨ་ནི་འདུག་སེ་བརྒྱ་ཆ་དེ་སྐོར་གནང་ཡོད་ས་རེད། སྤྱིར་བཏང་བོད་མིའི་སྤྱི་ཚོགས་ཁྱོན་ཡོངས་ཀྱི་གནས་སྟངས་དེ་གས་ཞུ་གནང་གི་ཡོད་ས་མ་རེད། ལགས་སོ། ཨ་ནི་འདི་དང་ཨ་ནི་དེང་སང་ཨ་ནི་སི་ཊེམ་ཟེར་བའི་ཨ་ནི་ཚན་རིག་དང་ད་ག་ནང་བཞིན་འཕྲུལ་ཆས་ཀྱི་རིག་གནས་བཅས་ལག་ཤེས་བཅས་ཨང་རྩིས་བཅས་བཞི་ཨ་ནི་གལ་འགངས་ཤིན་ཏུ་ཆེན་པོ་ཆགས་ཀྱི་ཡོད་པ་ཡིན་ཙང་ཨ་ནི་བུད་མེད་ཚོས་སྡེ་ཚན་འདིའི་ནང་ལ་མདུན་སྐྱོད་ག་ཚོད་བྱེད་ཐུབ་ཀྱི་ཡོད་པ་ཡིན་ན། ད་འདི་ངས་གྲངས་ཀ་དེ་ཚོ་ངས་ཞུ་ཐུབ་མི་འདུག་ཡིན་ན་ཡང་ད་འདུག་ཚོད་དཔག་བྱེད་པའི་སྐབས་ལ་ཡ་ཅིག་ང་རང་ཚོ་བཙན་བྱོལ་ནང་ཡོད་པའི་བུད་མེད་དམིགས་བསལ་ཅིག་རྒྱ་གར་བལ་ཡུལ་ད་ཨ་མི་རི་ཀ་ལྟ་བུ་ཆ་བཞག་པ་ཡིན་ན་ཅིག་བུད་མེད་ཨ་ནི་ག་ཚོད་རེད་སྨན་ཞབས་དང་སྨན་པའི་གི་ག་ཚོད་རེད་ད་ལས་ཀའི་ནང་ལོགས་ལ་མཉམ་ཞུགས་གནང་མཁན་དེ་མང་པོ་ཞེ་དྲག་བྱུང་བསྡད་ཀྱི་འདུག་སོང་ཙང་དེ་ཐུབ་པའི་ཏན་ཏན་སྤྱི་ཚོགས་ལ་ཡང་ཐུགས་ཕན་ཆེན་པོ་གསོས་ཀྱི་རེད་བསམ་ས་རེད་བཤད་བསྡད་ཀྱི་ཡོད། ང་རང་ཚོ་ངོ་ཤེས་པ་རྒྱ་གར་ནས་ཚུར་ཕེབས་བསྡད་མཁན་ཡིན་པ་ཡིན་ནའི་དགུང་ལོ་ཡར་ཟིན་པ་ཡིན་ནའི་ཨ་ནི་ཅིག་སྨན་ཞབས་པའི་གི་སློབ་སྦྱོང་བྱེད་པ་ཡིན་ན་ཨ་ནི་དེའི་གི་ཐོག་ནས་ཨ་ནི་ག་ཚོད་ཅིག་སོ་སོ་དང་སོ་སོའི་གི་ནང་མིའི་འཚོ་བ་ཐོག་ལ་ཡང་དཔེ་ཁ་ཚ་དགོས་གཏུགས་ཕན་ཐོགས་ཆེན་པོ་བྱུང་གི་ཡོད་པ། ཨ་ནི་རིམ་པས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ཕན་ཐོགས་ཆེན་པོ་བྱུང་གི་ཡོད་པ་དེ་འདྲའི་གི་ངོས་འཛིན་བྱེད་མཁན་ཅིག་ཏན་ཏན་མང་དུ་འགྲོ་གི་ཡོད་ས་རེད་བསམ་གྱི་འདུག་ལགས་སོ། ཨ་ནི་སྐུ་ངོ་བོད་ནང་གི་བུད་མེད་ཀྱི་ཤེས་ཡོན་དང་ཨ་ནི་བུད་མེད་ཀྱི་ནུས་སྟོབས་ག་འདྲ་ཞིག་ཡོད་མེད་ང་ཚོས་ཡག་པོ་ཤེས་ཀྱི་ཡོད་མ་རེད། བོད་ནང་གི་ཨ་ནི་བུད་མེད་ཚོའི་ཡིག་རྨོངས་ཀྱི་གནས་སྟངས་དེ་ག་འདྲ་ཞིག་ཡོད་པ་ཡིན་ན། ད་དེ་ཡང་ངས་གོང་དུ་ཞུས་པ་ནང་བཞིན་སྤྱིར་བཏང་ཅིག་གྲངས་ཀའི་ཐོག་ནས་ངས་ཞུ་ཡས་གལ་མེད། ད་སྤྱི་ཡོངས་ཀྱི་གནས་སྟངས་བསམ་བློ་བཏང་པའི་སྐབས་ལ་ཡ་ཨ་ནི་བོད་ནང་ལ་ཡ་ཅིག་ད་བུད་མེད་ཀྱི་ག་སོང་བའི་ཤེས་ཡོན་གྱི་གནས་ཚད་དེ་ཧ་ལས་པ་དམའ་བོ་ཡིན་པ་ཅིག་ཡོངས་གྲགས་རང་བཞིན་རེད། དེའི་ནང་ནས་སོ་སོའི་གི་སྐད་ཡིག་ཨ་ནི་ཅིག་ད་སློབ་སྦྱོང་བྱེད་གོ་སྐབས་དེ་ཞེ་པོ་ཅིག་ད་ག་སོང་ཉུང་ཉུང་ཞིག་ཡིན་དུས་སྒང་ལ་ཡ་ང་རང་ཚོའི་སྤྱི་ཚོགས་ཀྱི་སོ་སོའི་གི་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཡ་དང་གཅིག་དེ་ག་ནང་བཞིན་སྤྱི་ཚོགས་ཡར་རྒྱས་འགྲོ་ཡ་ལ་ཡ་ཨ་ནི་དེང་དུས་ཀྱི་ཤེས་ཡོན་ཐོབ་ཡ་གི་ད་དཀའ་ངལ་ཡོད་བསྡད་པ་དེ་བརྗོད་མི་དགོས་པ་ཞིག་རེད་བསམ་གྱི་འདུག་ད་ལྟ་གོང་དུ་ཞུས་པ་ནང་བཞིན་སྤྱིར་བཏང་ཅིག་ད་ལྟ་ང་ཅིག་བོད་ཀྱི་ས་ཁུལ་ཁག་ཨ་ནི་ནང་ལོགས་ལ་ཡ་དམིགས་བསལ་བུད་མེད་ཚོ་ལ་ཡ་སློབ་སྦྱོང་བྱེད་ཡ་གི་གོ་སྐབས་དེ་ཙམ་ཞིག་ཐོབ་ཀྱི་མེད་པ་ཞིག་ད་འདི་མ་ཐོབ་པས་དེ་ཡང་ཅིག་སློབ་སྦྱོང་བྱེད་ཆོག་གི་མེད་ཟེར་ན་དཀའ་ངལ་གང་ཡང་ཡོད་མ་རེད། དེ་ལས་ཡིན་ནའི་སྤྱི་ཚོགས་ཀྱི་གནས་སྟངས་ལྷག་པར་དུ་ནང་མིའི་དཔལ་འབྱོར་གནས་སྟངས་ཨ་ནི་དེའི་སྒང་ལ་ཡ་ཨ་ནི་ཡང་ཅིག་རྒན་རབས་ཚོས་ཀྱི་ཨ་ནི་བུ་མོ་ཟེར་དུས་སྒང་ལ་ཡ་ལྟ་སྟངས་དེ་ཨ་ནི་ཅིག་ཡིན་གཅིག་མིན་གཅིག་སློབ་སྦྱོང་ཚད་མཐོ་པོ་བྱེད་དགོས་ཀྱི་མེད་པའི་རྣམ་པ་རེད། དེ་འདྲའི་གི་ཡང་མི་མང་ཚོགས་ཀྱི་བསམ་བློ་བཏང་སྟངས་ཀྱི་ཕལ་ཆེར་ཏན་ཏན་འགོག་རྐྱེན་བཟོ་གི་ཡོད་སྲིད་པ་ཅིག་རེད་བསམ་གྱི་འདུག་སོང་ཙང་དེ་འདྲའི་གི་ད་གང་ལྟར་ང་ཚོའི་བསམ་བློའི་ནང་ལོགས་ལ་ཡ་ཅིག་བོད་ནང་ལ་ཡོད་པའི་གི་བུད་མེད་གཙོས་པའི་གི་ད་ང་ཚོ་བུད་མེད་ཚོའི་གི་ཤེས་ཡོན་ཨ་ནི་ཅིག་ད་གོང་འཕེལ་བཏང་ཡ་དེ་ད་གནད་འགག་ཆེ་ཤོས་ཆགས་ཀྱི་རེད་བསམ་ས་རེད་དྲན་གྱི་ཡོད། ལགས་སོ། ཨ་ནི་སྐུ་ངོ་རྒྱ་གཞུང་གིས་ཨ་ནི་བོད་ནང་གི་བུད་མེད་ཚོར་ཨ་ནི་སྐྱེས་པ་དང་འདྲ་མཉམ་གྱི་གོ་སྐབས་སྤྲད་ཀྱི་ཨ་ཡོད། ངས་གོང་དུ་ཞུས་པ་ནང་བཞིན་སྤྱིར་བཏང་ཅིག་རྒྱ་ནག་གཞུང་གི་སྲིད་ཇུས་འདུག་བལྟས་པ་ཡིན་ན་ཨ་ནི་རྒྱ་ནག་མི་མང་ཙམ་མ་ཡིན་པའི་ང་རང་ཚོ་བོད་པ་ལྟ་བུ་ཡིན་པ་ཡིན་ན་ཡིག་ཐོག་ནང་ལ་ཡ་ཨ་ནི་ཅིག་ད་ཆོས་ལུགས་ཀྱི་རང་དབང་རེད། ཤེས་ཡོན་གྱི་ཐོབ་ཐང་རེད། ཚང་མ་ལ་འདྲ་མཉམ་ཡོད་པའི་གི་རྣམ་པ་སྟོན་བསྡད་ཀྱི་ཡོད་རེད། ལྷག་པར་དུ་ཅིག་ད་བོད་ཀྱི་ས་ཁུལ་ཁག་ཅིག་ནང་ལོགས་ལ་ཡ་ཨ་ནི་ཅིག་གཞི་རིམ་གྱི་ཤེས་ཡོན་འདི་རིན་མེད་ཀྱི་ཨ་ནི་ཅིག་ད་སློབ་སྦྱོང་བྱེད་ཆོག་ཡ་གི་གོ་སྐབས་བསྐྲུན་ཡོད་པའི་དེ་འདྲའི་གནས་ཚུལ་རེ་ཐོན་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཅིག་ད་ག་ག་ཚོད་དེ་ང་ཚོ་བོད་པ་ཚོས་ཀྱི་ དངོས་སུ་རང་ལོངས་སྤྱོད་ཐུབ་ཀྱི་ཡོད་རེད་ཡོད་མ་རེད་དེ་ད་ཐེ་ཚོམ་ཞིག་རེད་བསམ་གྱི་ཡོད། ལགས་སོ། ཨ་ནི་སྐུ་ངོ་ད་ང་རང་ཚོའི་བོད་མི་དེ་འདི་འདྲ་འདི་བོད་ཀྱི་ཐེབས་རྩ་ཁང་གིས་ད་རེས་ཉེ་དུས་ཨ་ནི་ག་རེ་ཟེར་དགོས་རེད། སྒོར་མོ་འབུམ་51གི་རོགས་རམ་གནང་ཡག་གི་འདུག་སེ་གསལ་བསྒྲགས་ཤིག་གནང་ཤག་འདི་འཆར་གཞི་འདིའི་ཁོངས་ལ་བུད་མེད་སུ་འདྲ་ཞིག་ལ་འདུག་སེ་རོགས་རམ་གནང་ཡག་གི་དགོངས་པ་བཞེས་ཀྱི་ཡོད་པ་ཡིན་ན། ལགས་རེད། སྤྱིར་བཏང་ང་ཚོས་གསལ་བསྒྲགས་འདུག་ཞུས་པའི་དེའི་ནང་ལ་ཡ་གོང་དུ་ཞུས་པ་ནང་བཞིན་ང་ཚོས་ད་ལྟ་ལས་གཞི་གཅིག་གི་འོག་ལ་ཡ་ཨ་ནི་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་ད་སུས་ཀྱི་ཨ་ནི་ཅིག་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གཏོང་ཡ་གཙོ་བོ་གྱུར་པའི་གི་ཨ་ནི་གཞི་རིམ་མང་ཚོགས་ཀྱི་དགོས་མཁོ་སྒྲུབ་ཐུབ་ཡ་གི་ལས་འཆར་དེ་འདྲ་ཡོད་པ་ཡིན་ན་ཨ་ནི་བོད་ཀྱི་ཐེབས་རྩའི་ཐོག་ནས་རྒྱབ་སྐྱོར་ཞུ་ཡ་རེད། ད་ད་ལྟ་ང་ཚོ་ཡོད་བཞིན་པ་འདི་ངས་གོང་དུ་ཞུས་པ་ནང་བཞིན་ཅིག་བཙན་བྱོལ་ནང་ཡིན་པ་ཡིན་ན་ང་ཚོ་ད་ལྟ་གྲོགས་མོ་ཟེར་བུད་མེད་ཚོགས་པ་གཅིག་དང་ཨ་ནི་དེ་ནས་ད་ལྟ་ང་ཚོ་ཡང་བྱེད་བཞིན་པ་གཅིག་ལ་དྭགས་ལ་ཡོད་པའི་བུད་མེད་ས་གནས་བུད་མེད་ཚོགས་པ་གི་ལྷན་དུ་ང་ཚོ་ཡང་བུད་མེད་ནུས་སྟོབས་སྤེལ་གྱི་ལས་འཆར་དུ་འགྲོ་བཞིན་པ་ཞིག་རེད། སོང་ཙང་དེ་དེ་བཞིན་གྱི་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་སུས་ཀྱི་བུད་མེད་ནུས་སྟོབས་དང་འབྲེལ་བ་ཡོད་པའི་ལས་འཆར་ཡག་པོ་དེ་འདྲ་ཡོད་པ་ཡིན་ན་ཏན་ཏན་བོད་ཀྱི་ཐེབས་རྩའི་ངོས་ནས་རྒྱབ་སྐྱོར་ཞུ་ཡ་ལ་ཡང་རེ་བ་ཆེན་པོ་ཡོད་རེད་བསམ་གྱི་ཡོད། ལགས་སོ། ད་ལྟ་གསན་མཁན་རྣམ་པ་ཚོས་ཨ་ནི་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གཏང་རྒྱུ་དེ་གལ་ཆེ་ཡིན་པའི་སྐོར་ལ་ཨ་ནི་བཀའ་མོལ་ཁག་ཅིག་གསན་གྲུབ་པ་རེད། ང་ཚོའི་བཀའ་མོལ་བཀའ་འདྲི་ཞུ་ས་དེ་ཨ་ནི་བཀའ་ཟུར་བློ་བཟང་སྙན་གྲགས་ལགས་རེད། སྐུ་ངོ་བཀའ་ཟུར་བློ་བཟང་སྙན་གྲགས་ལགས་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་ཨ་ནི་བཀའ་མོལ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད། ཐུགས་རྗེ་གནང་།